ས་ག་ཤེ་ལ་ཤེ་ལ་ཤེ་ལ་ག་ཁྱེད་ཤེ་ལ་ག་གློག་གི་ཁ་ཤས་བཏང་ནས་དེ་ནས་ཁྱོད་ཅིག་གང་གང་ར་གང་གྲོང་མི་ཤེས་བྱུང་། དབང་གོ་བཞག་ནི་རེད་ཁིར་གི་དེ་ནི། ཁེར་མི་འདུག་ཡིན་ཅི་བཟོ་སེ་ཅི་བཟོ་ཡིན་ཙི་མ་ཚ། ད་རོ་ནག་ད་དེ་ཚོ་གཅིག་བཟོ་སྐར་མ་50་བཟོ་དམ་དེ་འདུག་གི་འོ། ཡིན་མི་འདུག་གི་ན། ཡིན་ཟེར། ཡིན་མི་འདུག་གི་ན་བྱུང་འོ་ད་བྱུང་ནག་ལ་ཤིག་ཐོང་དང་ནི། ཤིག་ཐོང་དང་ཡིན་མ། དེ་ཁྱེད་སོང་ཡིག་གིན་མ་མར་གི་རང་མོམ་ཚིང་ག་ཧར་ཁྱེད་ལ་གོ་རི་ཁྱེད་སོང་ཨ། ད་ད། ད་ཅག་ད་གོ་ཡི་ག་ད་ཅག་ད་རེད་མ་རེད། ཅིག་མ་ཅིག་མ་ཡིན་དམ་པ་ཤེས་སོང་ཨ་ཁ་ཅེ་དྲང་མོ་གོ་ཉི་ཤོ་ད་ཤོ་ག་པེ། དྲང་མོ་ཡིན་གོ་ཡིན་དམ་པ་ངས་ཀ་ ཁྱེར་སོང་ཨ་ཁྱེར། དྲང་མོ་ཡིན་དམ་པ་ཨ་ཁྱེར། ཁྱེར་སོང་། ཁྱེར་སོང་ནི་ངག་ལག་གོ་ད་གི་ཅི་ཆིག་གོ་ཡིན་དྲང་མོ་དྲང་མོ་དྲང་རྐྱང་གོ་ད་དེར། ཆིག་ལོག་དེ། གར་གར་ལ་འཛིན་གི་དང་ང་རི་གར་གར་ཧར་གི་ཞིག་ར་ག་ཐར་རང་ཚོ་ར་ཤེས་གི་ཞིག་དེ་གི་པེ། ཤི་ལ་གི་ལག་བཞག་ཁྱི་ཤི་ལ་ཤི་ལ་ཡ་ཚ་གི་ལག་ཁ་ཕྱེ་ཞིག་དེ་ནས་ས་ག་ཤི་ལ་ཤི་ལ་ཤི་ལ་ག་ཁྱེད་ཤི་ལ་ག་གློག་གི་ཁ་ཤས་བཏང་ནས་དེ་ནས་ཁྱོད་ཅིག་གང་གང་ར་གང་ཧར་གི་ཡིན་དྲང་མོ་ཤོད་ཡིན་དམ་པ་གཅིག་གཉིས་དག་ཤི་དང་ན་མི་ཆོག་དྲང་མོ་དྲང་མོ་དྲང་མོ་ཡིན་དམ་པ། མོམ་སིང་ཁར་ཁར་གི་ད་སོང་ཨོ་ད་སོང་བར་ས་ད་མོ་ཤིང་གོ་གོ་ཡིན་ད་མ་ཤིང་ཟོ་ད་ན་ཤི་བ་ཏོང་ཅི་ཟེར། བ་གི་སོང་ཚོ་ར་ཡོང་གི་མ་སོང་བ་ས་ད་མ་གི་ད་པ་ལེ་ད་ན་ཤི་བ་ཏོང་ཟེར་ནི་ངི་ངི་མ་གི་ཟེར་ཡ་ད། ད་ཟེར་ད་དེ་གི་ན་ད་རུང་དེ་འདུག་ཆི་མི་ང་ཤི་བ་ཏོང་ཟེར་ནི་དེ་གི་ད་ག་ལོག་གི་དེ་ན་བཞག་ནི་རེད་ཁར་གི་དེ་ན་བཞག་ད་ཁར་གི་དེ་ན་མ་འཇོག་ག་ལོག་གི་དེ་ན་བཞག་ཅེ་གོ་ཉེ་ཙམ་ན་ངི་ག་ལོག་གི་དེ་བཞག་བཞག་ཅེ་གོ་ད་གི་ཆི་ནི། ད་ཡིན། ད་རང་ངའི་མོམ་སིང་ཁར་ཁ་ཟ་རང་དེ། ད་བ་ཚ་ཅིག་ད་གི་དུ་སི་ཡོ་སུ་བར་ད་ད་ཅི་ལེ་རེད། ལུ་མོ་ཤུན་ཅི་མི་ང་ཉིན་གོ་2500་གི་ཡིན་དམ་པ་ཡོག་གོ་ཤེས་ཁུ། ཐོབ་ཅོ། མ་ཡིན་ཕ་ཉེ་ཐོག་གི། ང་ཉིན་གོ་800་900་དང་ཟུག་ཡིག་གིན་མ་ང་མང་རྒྱ་ཅོ་800་900་མེད་ལ། ཁྱོད་བ་ང་དུ་མོ་བཤད་གྲོགས་མེད་གི། ཡིན་དམ་པ། བར་ཆད་དུ་གོང་ནས་སྐད་ཁ་བཞག་དང་རྒྱག་ག་ང་ཞིབ་ཏུ་མ་ང་ལ་ཁུ་ང་ཉན་མ་ཚར་ཟིན། ད་བོ་ཅག་ཅི་བཤད་ཡིན་ད་ག་ ང་ད་ཚ་གི་ཟིན་ཡིན་དམ་པ་ང་ད་ཚ་གི་འོ་ཁྱོད་ནི་ཟིན་ཡིན་དམ་པ། དེ་རེད་ན། རེད། 没有爱你啊，是谢谢你，么么哒。ང་ཡིན་དམ་པ་ང་སྐད་ཁ་བཞག་རྒྱག་ག་ང་ཚོ་ཡིན་དམ་པ་ཤོང་ཡེར་ད་མར་རྒྱུ་ས་ག་ས་ཁ་ཅེ་ཙིག་ནི་ཚ་དང་། ཁྱེད་ད་མོ་ཟི་ཁྱོང་གི་འདི་ཆེ་ཟིན་ནི་དག་ཟིན་ཨ་ཆི་མ་དག་ད་མི་ངས་ཨ་ཡི་ཤི་ཤི་ཨ། 什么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 ，我爱你，我爱你，你在哪里？他妈是他妈什么？我在家里，我在家里，兄弟们，家里。 哥哥。 吃了没？用一下，什么用一下？等你一等吧。 喂，打电话。 妈，去等着去。 ང་ཚོ་ཉན་ལ་འདུག་གས། མ་ཁྱོད་ད་ ཧྥན་སི་པི་ཉན་འདུག་གོ་ནི་ཚང་མི་ཉན་འདུག་གོ་དེ་ད་ནི་ཅི་ང་ཉན་ ད་སྐད་ཡིན་དམ་པ་རང་རང་རང་ཁ་བྱེད་རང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 ་ཁ་བྱེད་རང་ཚོ་ར་བྱེད་རང་རང་ཚོ་ར་བྱེད་རང་མི་ཉིག་རང་རང་ས་གི་རྒྱ་ཡིན་བདག་ས་གི་རྒྱ་ཡིན་བདག་གི་ཡིན་མར་བདག་གི་ན་རང་བདག་གི་རང་རང་རྐང་བ་ཉོ་ལེ་རང་རྐང་བ་འཐེན་ཉོ་ལེ་རང་རང་བ་ལ་བུལ་གི་དང་བྱུང་འོ་མ་གོ་གྲོང་མོ་མི་ཤེས་བྱུང་དབང་གོ་བར་ཐག་ཆེ་གོ་ལེ་གོ། ང་གཅིན་གཏོང་དགོས་ཟེར་ཆི་ཟེར་ཟེར། མ་ནི་གི་ཟེར་ཡིན་ད་བ་ད་ང་། མ་ནི། ཁྱི་ཁ་ཁྱི་འདི་བཤད་ཁྱི་འདི་འདི་བཤད། ཁྱི་གཅིན་ཐིག་འདི་བཤད་གཅིན་ཐིག་ས་ཐི་འདྲ། འདི་བཤད་ར། ཁྱི་ཁ་འདི་བཤད། ལ་ལ་ཁྱོད་ད་ཡིན་ད་བ་ཕོ་མཚན་ཁ་ནང་ཆུ་མོ་རྒྱ་འདི་ཁྱི་ཟེར་རེད་ཡིན་ད་བ། ཡིན་ད་ཁོ་ཕྱི་རྒྱུད་ད་ཡིན་ད་བ་ཁྱི་ཁ་ནང་ཁ་རོ་ཁ་ནང་བརྒྱུད་རྒྱུ་བོ་ཁྱི་ཟེར་ཡིན་རྒྱབ་ཡོད་ཀྱི་མ་ནི། དེ་ཡིན་ཁ་ནང་དུ་བཟོ་ཅིག་འཇིག་ནི་རེད་ན་ ཡིན་དམ་པ་ཡིན་ད་ཁྱི་ཁ་འདི་བཤད་ཁ་འདི་བཤད་ཁྱི་ཁ་འདི་བཤད་འདི་བཤད། ཁྱི་ཁ་འདི་བཤད་ཁ་འདི་བཤད་ཀྱི། ཀ་ཡིན་དམ་པ་ཨར་བཤད་ཀྱི་ང་འདི་ང་འདི་ཤུམ་མིན། ཁྱེད་ཀྱི་ཤེས་མོར་གི་ཁ་དེ་ཁ་ནང་ཡིན་མ་ཡིན་དུ་བཤད་ང་ཁ་ནང་ཙིག་རྒྱ་ང་འདི་ཀ་མོ་ཟོ་མ་ཡིན་དམ་ཡིན་དམ་པ་ང་ཁ་ནང་། ཡིན་དམ་ང་ཁ་ནང་། ང་ཁ་ནང་རྒྱབ་རྒྱུ་ང་ཀ་མོ་ཟོ་མ་ཡིན་དམ་པ་ཁྱི་གན་གི་གན་ཁ་དེ་འདི་འདུག་མ་རེད་དམ་པ་ང་ཁ་ལི་ཐང་ཁུར་གོ་ཨག་ཆོ་འདི་ཆ་ཆ། ལི་ཐང་ཁུར་ཡིན་དམ་པ་མ་རེད་འདི་གི་ཕྱིར་གྱི་མདའ་གོང་ཨག་ཤོང་ཤེར་རྫོགས་ཡག་དང་། འདི་ཏོ་གི་ཆུ། འདི་ཏོ་གི་ཆུ། ད་འདི་ཕྱིར་ཅིག་གི་རྒྱག་རྒྱུ་རྒྱག་གི་འོ་ཡིན་དམ་པ། ཆུ་ད་འདི་ཏོ་གི་ཆུ་ཤུ་མ་ལང་གོ། ད་དུ་མ་ཡིན་ན་ཡོད་ན་ཐོ་ང་ངོ་ཚ་ག་ཆི་ལེ་ལེ་ད་ཡོད་ན་ཐོ་ད་མིན་ད་གཞན་པར་ག་ད་ངོ་མ་ཚ་ག་ར། ད་ངེ་རེ་མ་དག་ཡིག་ག་བཏང་ཡོད་ན། ཡིག་མར་དགུ་ཟེར། ཡིག་མར་དགུ་ཚད་ཀྱར་ད་ཡིག་ཟེར། ང་ནི་མགོ་3400་ཅིག་གོ་ཁི་ཆོ་ཏོ་གི།